མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མི་རོ་རྩེ་སྒྲུང་སྒྲོག་འདོན་རྒྱུ་ཡིས། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། མི་རོ་རྩེ་སྒྲུང་ལས་ལེའུ་12པ། བུ་དབུལ་བོ་དང་ཀླུའི་བུ་མོ། དེ་ནས་བདེ་སྐྱིད་བཟང་བོས་རང་ཉིད་སྨྲ་བ་མང་བ་དང་སློབ་དཔོན་གྱི་ཞལ་གདམས་བརྗེད་པའི་དབང་གིས་རོ་དངོས་གྲུབ་ཀྱི་ལྷ་ཡང་ཤོར་བར་སེམས་ནས་རང་ལ་ལེ་བདའ་བྱེད་བཞིན། ཡང་བསྐྱར་དུར་ཁྲོད་བསིལ་བ་ཚལ་དུ་སོང་ནས་རོ་དངོས་གྲུབ་ཅན་དེ་ཤིང་སྡོང་རྩེ་ནས་མར་བབས། རྐྱལ་བའི་ནང་ལ་བཅུག་ཐག་པས་བསྡམས་ནས་ཁུར་ཡོང་ཚེ། དེས་སྔར་བཞིན་སྒྲུང་ཞིག་བཤད་སོང་། དང་པོ་ཙ་ན་མི་དབུལ་བོ་ཞིག་ཡོད། ཁོ་དབུལ་ཆེ་བས་གཏམ་དཔེ་ལ་ཡང་ལྷགས་པས་ནང་ལ་དེད། ལྟོགས་པས་སྒོ་ཕུད་ཟེར་བ་ལྟར་འགྱུར་བས། ཡུལ་གྲུ་ཀུན་ཏུ་སྤྲང་འཁྱམས་བྱས། ཉིན་ཞིག་ལམ་ལ་འགྲོ་བཞིན་པའི་སྐབས། བྱ་འུ་བ་ཞིག་གིས་སྦྲུལ་ཞིག་བཟུང་ནས་ཁོའི་མགོ་ཐོག་ཏུ་ལྡིང་སྐོར་བྱེད་པ་མཐོང་། ཁོས་ཤིང་བྱ་ཧྲིལ་བོ་དེ་ཕུད་ནས་གནམ་ལ་འཕངས་པས། འུ་བས་སྦྲུལ་དེ་མར་འཕངས་བྱུང་། སྦྲུལ་དེ་ད་དུང་ཤི་མེད་པས་ཁོའི་བྱ་ནང་ལ་བཅུག་ནས་སོང་། ཅུང་ཙམ་སོང་བ་དང་། སྐྱ་མི་དཀར་ནག་གཉིས་ཀྱིས་ཁོའི་རྗེས་བསྙེགས་ནས་བྱུང་། རྗེས་ཆོད་པ་དང་། ཀྱེ། ང་ཚོའི་རྒྱལ་པོ་ཁྱོད་ཀྱིས་ཨེ་མཐོང་ཞེས་དྲིས་པར། མི་དབུལ་བོ་དེ་འཇིགས་སྐྲག་ཅིག་སྐྱེས་ནས། རྒྱལ་པོ་ངས་མ་མཐོང་། འུ་བའི་ཁ་ནས་སྦྲུལ་ཕྲུག་ཅིག་བསྐྱབས་སོང་ཞེས་བཤད་པར། དེ་གཉིས་ན་རེ། འོ། སྦྲུལ་ཕྲུག་དེ་ང་ཚོ་ཀླུའི་རྒྱལ་པོའི་སྲས་པོ་ཡིན། ཁོ་མཚོ་ངོས་སུ་རྩེད་མོར་གཡེང་སྐབས་བདུད་མོ་འུ་བར་སྤྲུལ་ནས་བཟུང་སོང་བ་ཡིན། བྱ་བ་ལམ་འགྲོ་བྱུང་། ཁྱོད་ཀྱིས་བསྐྱབས་པས་ངེས་པར་ཁྱོད་ལ་འོ་བརྒྱལ་ཞུ་ཞེས་ཞུས་པར། མི་དབུལ་བོ་དེ་ན་རེ། ཁྱོད་ཚོའི་རྒྱལ་པོ་ཡིན་ན་ཁྱོད་ལ་ཕུལ་ཆོག་འོ་བརྒྱལ་བྱེད་མི་དགོས། ཞེས་སྦྲུལ་ཕྲུག་དེ་ཕུལ་བ་དང་། དེ་གཉིས་ན་རེ། འོ་བརྒྱལ་ངེས་པར་ཞུ་དགོས། སང་ཉིན་སྔ་མོར་ཁྱོད་མཚོ་ཕ་ཁའི་འགྲམ་ལ་ཤོག་དང་། ཀླུའི་རྒྱལ་པོས་ཁྱོད་ལ་གསོལ་རས་གནང་ཡོང་། མ་བརྗེད་པར་གྱིས། སང་ཉིན་སྔ་མོར་ཤོག་དང་ཟེར་ནས། སྦྲུལ་ཕྲུག་དེ་རུམ་ལ་བཟུང་ནས་ཕར་རྒྱུགས་སོང་། མི་དབུལ་བོ་དེ་ཉིན་དེར་འཁྱམས་ནས་གྲོ་ལྟོ་འབྲིང་ཙམ་ཡང་མ་རྙེད་པར། སྟོབས་ཤོར་མགོ་སྨད་ནས་སླར་ཡང་རང་གནས་སུ་སླེབས། ཁྱིམ་མཚེས་རྒན་མོས་ཁོ་ལ་སྙིང་རྗེ་སྟེ། རྩམ་ཐུག་ཕོར་གང་ཁྱེར་བྱུང་བར། ཁོས་ཐུག་པ་འཐུང་ཕྱིར། དེ་རིང་དོན་ཡ་མཚན་ཞིག་བྱུང་བ་དེ་ཁྱིམ་མཚེས་རྒན་མོ་ལ་དྲང་བོར་བཤད་པས། རྒན་མོ་དེ་ན་རེ། ཀླུའི་རྒྱལ་པོས་མགྲོན་དུ་བོས་ན་ཁྱོད་ཅི་ལ་མི་འགྲོ་ཨང་། སང་ཉིན་སྔ་མོར་སོང་ལ། ཀླུའི་རྒྱལ་པོས་ཁྱོད་ལ་ཅི་དགོས་དྲིས་ན། གཞན་ཅི་ཡང་མི་དགོས། སྒོ་ཁའི་ཁྱི་གུ་ཁྲ་བོ་དང་ཡེ་ཐོ་རྩེ་ནག་དེ་གཉིས་དགོས་ཞེས་ལབ། ཕྱི་ཉིན་མི་དབུལ་བོ་དེ་སྔ་མོར་མཚོ་འགྲམ་དེར་སོང་བ་དང་། མཚོའི་ནང་གི་ཀླུའི་རྒྱལ་པོ་དེ་མཚོ་ཁར་ཡོང་ནས། འོ། ཁྱོད་འོང་བ་ལེགས། ཁྱོད་ཀྱིས་ངའི་བུའི་སྲོག་བསྐྱབས་པས། ངས་ཁྱོད་ལ་འོ་བརྒྱལ་ཞུ། ཁྱོད་ལ་ཅི་ཞིག་དགོས་ན་སློང་དང་ཐམས་ཅད་སྒྲུབ་ཟེར་བར། མི་དབུལ་བོ་དེ་ན་རེ། ང་ལ་གཞན་ཅི་ཡང་མི་དགོས། གལ་ཏེ་ཁྱེད་ཀྱིས་ང་ལ་འོ་བརྒྱལ་ཞུ་ན། ཁྱོད་ཀྱི་སྒོའི་ཁྱི་གུ་ཁྲ་བོ་དང་། ཡེ་ཐོ་རྩེ་ནག་དེ་གཉིས་ང་ལ་གནང་རོགས་མཛོད་ཞེས་ཞུས་པར། ཀླུའི་རྒྱལ་པོས་དེ་ཐོས་རྗེས་བསམ་བློ་ཞིག་བཏང་ནས་ཁོ་ན་རེ། དངོས་རྫས་དེ་གཉིས་གཞན་ལ་གཏན་ནས་སྟེར་མི་རུང་མོད། ཡིན་ན་ཡང་ཁྱོད་ངེད་ཚང་གི་དྲིན་ཆེན་ཡིན་པས་བྱིན་ཆོག་ཅེས་མཚོ་གཏིང་ནས་ཡེ་ཐོ་དང་ཁྱི་གུ་གཉིས་བླངས་ནས་ཁོ་ལ་སྤྲད་དེ། ཕྱིན་ཆད་ཁྱོད་ལ་འགལ་རྐྱེན་བྱུང་ན་སླར་ཡང་ཤོག་ཅེས་ཟེར་ནས་མི་སྣང་བར་གྱུར་ཏོ། མི་དབུལ་བོས་དེ་གཉིས་ཁུར་ནས་ཡོང་བར། ལམ་དུ་ཕོ་བ་ལྟོགས་པ་དང་ཐང་ཡང་ཆད་པས། སེམས་ལ་འགྱོད་པ་དྲག་པོ་ཞིག་སྐྱེས་ཏེ། ཨ་ཙི། ང་ནི་གླེན་པར་འདུག་གཞན་ཅི་ཡང་མི་དགོས་པར་ནན་གྱིས་མཁོ་མེད་དངོས་རྫས་འདི་འདྲ་ཞིག་བསླངས། དེ་བས་ཟས་གོས་ཅུང་ཟད་ཅིག་བསླངས་ན་མ་མཐའ་ཡང་ལྟོགས་སྡུག་མྱོང་བཞིན་ཡུལ་ལ་འགྲོ་མི་དགོས་སྙམ་ནས། འགྱོད་པ་ལངས་ཤིང་ཚིག་པ་ཟོས་ནས། ཡེ་ཐོ་ཁྱི་གུ་ལ་བརྒྱབ་པས་ཁྱི་གུ་དེ་ཟུག་བཞིན་ལོགས་ཤིག་ལ་བརྒྱུགས་སོང་། ཡུད་ཙམ་གྱིས་ཁོའི་མདུན་དུ་རླངས་པ་ཐུལ་ཐུལ་བྱེད་པའི་འོ་ཇ་དང་། ཤ་མར་རྩམ་ཐུད་སོགས་ཡིད་ལ་གང་བསམ་ལྟར་བྱུང་བ་ལ། ཁོས་བསམ་ལོང་མེད་པར་འདོད་པ་ཚིམ་པ་ཞིག་ཟོས་ནས་གཉིད་སོང་། ཇི་ཙམ་འགོར་བ་མི་ཤེས་མོད། གཉིད་སད་ནས་བལྟས་པ་ན། གཟི་བུལ་གྱིས་མིག་འཚེར་བ་འདུག་པས་སེམས་གཏད་མིག་ཅེར་ནས་ཞིབ་མོར་བལྟས་ཚེ། ཨ་ལ་ལ། རང་ཉིད་སྔར་གྱི་ས་སྟེང་དེ་ན་མེད་པར། ཁང་བཟང་ཡིད་དུ་འོང་བ་ཞིག་ན་ཉལ་འདུག་ཁང་བའི་ཐོག་འོག་ཀུན་ན་མི་གཅིག་ཀྱང་མེད་པར། སྔར་གྱི་ཡེ་ཐོ་དེ་ད་དུང་ལག་ཏུ་བཟུང་འདུག་པ་དང་། ཁྱི་གུ་ཁྲ་བོ་ཁོའི་གམ་ན་ཡོད་པ་རེད། ཁང་བའི་ར་བའི་ནང་ལ་བལྟས་ཚེ་ར་བའི་ནང་ལ་རྟ་ནོར་ལུག་གསུམ་གྱིས་གང་འདུག་ཁོ་ནི་འཚོ་སྐྱོང་གི་སྡུག་བསྔལ་མེད་པར་སྡུག་བསྔལ་མྱོང་བའི་མི་ཞིག་ཡིན་སྟབས། དེ་མ་ཐག་ཕྱུགས་ཁྱུ་དེད་ནས་རི་ལ་ལུག་འཚོ་བར་སོང་། ཕྱི་དྲོ་ཕྱུགས་ཁྱུ་དེད་ནས་སླར་ལོག་བྱུང་ཚེ། བཟའ་བཏུང་ཞིམ་མངར་ཅན་བཤམས་ནས་འདུག་ལ། ད་དུང་བཟའ་བཏུང་བཤམས་མཁན་གྱི་མི་མཐོང་རྒྱུ་མ་བྱུང་། ཉིན་གཉིས་པར་ཡང་ལུག་འཚོ་བར་སོང་ནས་ཕྱི་དྲོ་སླར་ལོག་ཚེ། སྔར་བཞིན་བཟའ་བཏུང་ཐམས་ཅད་བཤམས་འདུག་པས་ཁོ་ཤིན་ཏུ་ངོ་མཚར་བ་ཞིག་བྱུང་། ཉིན་གསུམ་པར་ལུག་དེད་ནས་རྩྭ་ཐང་ལ་བཀྲམ་སྟེ་འཇམ་འཇབ་ཀྱིས་སླར་ཡོང་ནས། སྒེའུ་ཁུང་ནས་བལྟས་བསྡད་པས། ཁོའི་ཁྱི་གུ་ཁྲ་བོ་དེ་ས་ལ་འགྲེ་ལྡོག་ཅིག་བརྒྱབ་ནས། དེ་མ་ཐག་བུ་མོ་མཛེས་མ་ཞིག་ཏུ་གྱུར། ཁྱི་གུས་པགས་ཤུན་དེ་སླར་གཡུགས་ནས་བཟའ་བཏུང་འོས་སྦྱོར་བྱེད་པ་མཐོང་བས། ཁོ་གློ་བུར་དུ་ནང་ལ་བརྒྱུགས་སོང་སྟེ། ཁྱི་གུའི་པགས་ཤུན་དེ་མེའི་ནང་ལ་བསྲེགས། དེ་ནས་བཟུང་བུ་མོ་དེ་དང་ཁྱོ་ཤུག་བྱས་ནས་བསྡད་པས། བདེ་སྐྱིད་ཀྱི་འཚོ་བའི་མགོ་བརྩམས་སོང་། ཉིན་ཞིག་ས་དེའི་རྒྱལ་པོ་རྟ་བོའི་འཁོར་དང་བཅས་རི་དྭགས་རྔོན་པར་འགྲོ་བ་ལ། ལམ་དུ་ཆར་ཤུད་དང་ཐུག་ནས་ཆར་བའི་ཕྱིར་དུ་དེར་ཡོང་། ཁོའི་ཆུང་མས་རྒྱལ་པོ་དེ་ནི་བསམ་སྦྱོར་ངན་པ་མ་རུང་བ་ཞིག་ཡིན་པ་ཤེས་ཡོད་པས། ཉིན་བར་ངོ་ལ་དྲེག་པ་ནག་པོ་བྱུགས་ནས་ཁོ་ཚོར་སྣེ་ལེན་བྱས། འོན་ཀྱང་མགྲོན་པོར་ཇ་ཕུད་མང་བཟོས་སྟབས། རྔུལ་ཆུ་ཐོན་པ་བྱས་པས། ཁོ་མོའི་བཞིན་གྱི་དྲི་མ་རྣམས་གཙང་བོར་དག་སོང་སྟབས། ཁོ་མོས་རྒྱལ་པོར་ཇ་འདྲེན་སྐབས། རྒྱལ་པོས་དེ་ལྟ་བུའི་བུ་མོ་མཛེས་མ་མེ་ཏོག་པད་མ་གསར་དུ་ཁ་བྱེ་བ་ལྟ་བུ་མཐོང་བས། དེ་མ་ཐག་བསམ་ངན་ཡིད་ལ་དྲན་ཞིང་སྦྱོར་ངན་ལག་ཏུ་བླངས་ཏེ། ཁྱིམ་བདག་དེ་ལ། འོ། རང་ཅག་གཉིས་ཀྱིས་སྐུགས་ཤིག་འཇོག་སང་ཉིན་ཁ་དར་གྱི་རིང་ཐུང་འགྲན། སུའི་ཁ་དར་རིང་ན་དེས་བུ་མོ་འདིའི་ཁྱོ་བོ་བྱེད། འགྲན་མ་ཐུབ་ན་བུ་མོ་འདི་ཕོ་བྲང་ལ་བསྐྱལ་དགོས་ཟེར་ནས་སོང་། མི་དབུལ་བོ་དེ་ཁོང་ཁྲོ་ཆེན་པོ་སྐྱེས་པ་དང་། རང་ཉིད་དབུལ་བོ་གཅེར་བུ་ཞིག་ལ་ཁ་དར་རིང་བོ་རྒྱལ་པོ་ལ་འགྲན་ནུས་པ་དེ་འདྲ་གང་ན་ཡོད་སྙམ། སྐྲག་པ་ཡང་སྐྱེས་ནས་ལོགས་ཤིག་ཏུ་ལག་པ་འགྲམ་ལ་གཏད་ནས་བསྡད། ཁོའི་ཆུང་མ་ན་རེ། ཁྱོད་སྐྲག་མི་དགོས། ཡོད་ཐོ་འདི་ཁྱེར་ལ་མཚོ་ཁར་སོང་ནས། མཚོ་འགྲམ་གྱི་རྡོ་ཕ་བོང་ལ་ཐེངས་གསུམ་བརྒྱབ་ན་མཚོའི་ནང་ནས་ལན་སྟེར་མཁན་ཡོང་། དེ་ལ་ང་ལ་ཀླུའི་ཕོ་བྲང་གི་ཁ་དར་གྱི་སྒམ་གཡར་རོགས་ཞེས་ཤོད་དང་། ཁ་དར་གྱི་སྒམ་གཡར་ཡོང་ན། རྒྱལ་པོ་ལ་སྐུགས་འགྲན་པའི་ཐབས་ཡོད་པས། ཁྱོད་སེམས་སྡུག་པོ་བྱེད་མི་དགོས་ཞེས་སེམས་གསོ་བཏང་། བུད་མེད་ཀྱིས་བཤད་པ་ལྟར། ཁོ་མཚོ་ཁར་སོང་ནས། ཡེ་ཐོག་དབྱུག་པ་དེ་རྡོ་ལ་ལན་གསུམ་བརྒྱབ་པས། ཀླུའི་བུ་ཆུང་མཛེས་པ་ཞིག་མཚོ་ཁར་ཐོན་བྱུང་བས། སྔར་བུད་མེད་ཀྱིས་བསླབས་པ་ལྟར་བཤད་པས། དེ་མ་ཐག་སྒམ་ཆུང་ལ་ལྕི་བ་ཞིག་གཏད་བྱུང་བར། ཁྱེར་ནས་ཁྱིམ་དུ་ལོག་ཉིན་གཉིས་པར་ཁ་དར་རིང་ཐུང་གི་སྐུགས་འགྲན་པར། ཁོས་སྒམ་ཁ་ཕྱེ་ནས་ཁ་དར་ཨ་ཕྱི་གྲི་གཙང་རེ་རེ་བླངས་ནས་བཀྲམ་པས། རི་ངོས་དེ་ཁ་དར་གྱིས་ཁེངས་སོང་། རྒྱལ་པོའི་མཛོད་ན་ཡོད་པའི་ཁ་དར་ཐམས་ཅད་ཁྱེར་འོང་རུང་། རི་ངོས་ཕྱེད་ཙམ་ཡང་མ་ཁུབ་པར་རྒྱལ་པོའི་སྐུགས་ཤོར་སོང་མོད། རྒྱལ་པོ་དེ་སླར་ཡང་ངོ་མདངས་འགྱུར་ནས། ད་ཐེངས་ཀྱི་སྐུགས་འདི་མི་བརྩི། སང་ཉིན་ང་ཚོས་ལྷ་གཡག་གི་གདོང་ཀ་འགྲན། སུས་ལྷ་གཡག་གི་ཐུབ་ན་དེས་བུ་མོ་དེའི་ཁྱོ་བོ་བྱེད་ཟེར། མི་དབུལ་བོ་དེ་སླར་ཡོང་ནས་དེ་ལྟར་ཆུང་མ་ལ་བཤད་པས། ཆུང་མ་ན་རེ། ཁྱོད་སྐྲག་མི་དགོས། སོང་ནས་ཁ་དར་སྒམ་སླར་སྤྲད་དེ། ཀླུའི་ཕོ་བྲང་གི་བུ་ཆུང་དར་མའི་སྒམ་གཡོར་ཤོག་དང་རྒྱལ་པོ་ལ་འགྲན་ཆོག་ཟེར། ཁོ་རང་གིས་ཆུང་མའི་ངག་བཞིན་བྱས་པས། སྒམ་ཆུང་སྔར་ལས་ལྗིད་པ་ཞིག་གཡར་བྱུང་། ཕྱི་ཉིན་རྒྱལ་པོའི་ལྷ་གཡག་100་ཡོད་པའི་དཀྱིལ་ནས་སྒམ་ཁ་ཕྱེ་བས། ལྷ་གཡག་ཁམ་པ། རྭ་དང་རྨིག་བཞི་གསེར་ལ་བྱས་པ་ཞིག་བྱུང་ནས། རྒྱལ་པོའི་ལྷ་གཡག་རྣམས་དེད་སོང་བས། རྒྱལ་པོ་སྐུགས་ཤོར་མོད། རྒྱལ་པོ་ད་དུང་བརྣབ་སེམས་མི་ཤི་བར། ད་ཐེངས་སྐུགས་ཤོར་བ་མི་བརྩི། སང་ཉིན་ང་ཚོས་རྟ་རྒྱུག་འགྲན། སུས་རྟ་མགྱོགས་ན་དེས་བུ་མོ་དེའི་ཁྱོ་བོ་བྱེད་ཟེར་བར། མི་དབུལ་བོ་དེ་ཡིད་ཆེས་བཞིན་སླར་ཡོང་ནས། ཆུང་མ་ལ་དེ་ལྟར་བཤད་པས། ཆུང་མ་ལ་སྣང་དོགས་ཙམ་ཡང་མེད་པར་ཁོ་མོ་ན་རེ། ཁྱོད་ཡིད་ཆད་མི་དགོས། སོང་བ་བུའི་སྒམ་སླར་སྤྲད་ནས། རྟ་མཆོག་གི་སྒམ་གཡོར་ཤོག་ཟེར། ཁོས་སྔར་བཞིན་སོང་ནས་བུའི་སྒམ་སླར་སྤྲད་ནས་རྟ་མཆོག་གི་སྒམ་གཡར་ནས་ཡོང་། ཕྱི་ཉིན་རྟ་རྒྱུག་འགྲན་པས། ཁོའི་རྟ་ནི་རྒྱལ་པོའི་རྟ་ཐམས་ཅད་ལས་མགྱོགས་པས་སྐུགས་བླངས་མོད། རྒྱལ་པོ་དེས་ད་དུང་སྙིང་མི་ཚིམ་པར། སང་ཉིན་ང་ཚོས་ཏི་འབྲུ་ཁལ་གཅིག་ཐང་ལ་གཏོར་ནས། སུས་ཐོས་པ་མང་ན་ཆུང་མ་དབང་ཟེར་བར། ཁོ་སླར་ཡོང་ནས་ཆུང་མ་ལ་བཤད་པས། ཆུང་མ་སྔར་བཞིན་སྣང་དོགས་མེད་པར། ཁོ་མོ་ན་རེ། སོང་ནས་རྟ་མཆོག་སྒམ་སླར་སྤྲད་ནས། ཆུ་བོའི་སྒམ་ཁྱེར་ཤོག་ཟེར་བ་ལྟར། ཆུ་བོའི་སྒམ་གཡར་ཡོང་། ཕྱི་ཉིན། རྒྱལ་པོས་རང་གི་གཡོག་འཁོར་ཐམས་ཅད་བོས་ཏེ་ཡོང་ནས། ཏི་འབྲུ་ཁལ་གཅིག་གཏོར་ནས་ཚང་མས་ཐོས། ཁོས་ཆུ་བོའི་སྒམ་ཆུང་ཁ་ཕྱེ་ཚེ། ཆུ་བ་སྟོང་ཕྲག་ཁྲི་ཕྲག་མང་བོ་ ཕུར་བྱུང་ནས་ཐོས་པས། དེ་འདྲ་མང་བ་བཏུས་ཚར། རྒྱལ་བོས་སྲང་དོ་ཙམ་ལས་བཏུས་མ་ཐུབ་པས་རྐུ་ཤོར་སོང་། རྒྱལ་བོ་དེ་ལྷག་པར་ཚིག་པ་ཟོས་ནས། སྔར་གྱི་རྐུ་ཐམས་ཅད་ཅི་ལ་ཡང་མི་བརྩི། སང་ཉིན་ང་ཚོས་རལ་གྲི་དང་མདུང་ཐུང་གིས་རྩེད་མོ་ཞིག་བྱེད། སུ་རྒྱལ་ན་བུད་མེད་དེ་ལ་ཐོབ་པ་ཡིན་ཞེས་ཞུས་པར། མི་དེ་སྐྲག་བཞིན་སླར་ཡོང་ནས་བུད་མེད་ལ་དེ་ལྟར་བཤད་པས། ཆུང་མ་ད་དུང་སྔར་ལྟར་སྣང་དོགས་ཅི་ཡང་མི་བྱེད་པར། སོང་ནས་ཧ་འོ་དམག་གི་སྒམ་ཆུང་གཡོར་ཤོག་ཟེར་བར། ཁོ་སོང་ནས་ཧ་འོ་དམག་གི་སྒམ་ཆུང་གཡར་བ་ལ། ཀླུའི་བུ་མཛེས་པ་ཞིག་གིས་སྒམ་སྔར་གྱི་དེ་རྣམས་ལས་ཆེ་ཞིང་ལྗིད་པ་ཞིག་གཏད་བྱུང་། ལམ་དུ་ཁོ་སེམས་མ་བདེ་བར་སྒམ་ཁ་ཕྱེ་བས། དེའི་ནང་ནས་ལྕགས་ཀྱི་མིའི་ལྕགས་ཐོ་ཐོགས་པ་གྲངས་མེད་པ་ཐོན་བྱུང་ནས། ཧ་འོ་གང་ལ་རྒྱུག་དགོས་ཟེར་བར། ཁོ་སྐྲག་ཅིང་འཚུབས་ནས་རྡོ་ཕ་བོང་ལ་རྒྱོབ་ཟེར་བར། ལྕགས་ཀྱི་མི་དེ་རྣམས་ཀྱིས་རྡོ་ཕ་བོང་ལ་ལྕགས་ཀྱི་ཐོ་བས་བརྒྱབ་པས་སྐད་ཅིག་ཉིད་ལ་ཕྱེ་མར་བཏང་སྟེ་སླར་སྒམ་ནང་ལ་འཛུལ་སོང་། ཉིན་གཉིས་པར་རྒྱལ་བོ་དེས་དྲག་སྐྱེས་སྤྲས་དམག་དཔུང་ཁྲིད་ནས་ཀུ་སོ་ཧོ་གསུམ་གྱི་དགྲ་དང་བཅས་བྱུང་བ་ལ། ཁོས་མྱུར་དུ་སྒམ་ཁ་ཕྱེ་ན། ལྕགས་ཀྱི་མི་རྣམས་ཐོན་བྱུང་ནས། ཧ་འོ་ཧ་འོ་སུ་ལ་རྒྱག་ཟེར་བར། ཁོས་སྐད་ཆེན་པོས་རྒྱལ་བོ་གཏུམ་སྤྱོད་ཅན་དེ་ལ་རྒྱོབ་ཟེར་བ་དང་མཉམ་དུ། ལྕགས་ཀྱི་མི་འཕུར་འོང་བ་ཚང་རྡོལ་བ་ལྟར་བསྲེས་ནས། རྒྱལ་བོའི་དམག་དཔུང་རྡོ་དང་བྱ་སྒོང་འཕྲད་པ་ལྟར་བཅོམ། མཐར་རྒྱལ་བོ་སྡིག་སྤྱོད་ཅན་དེ་ཡང་ཤ་ཐག་པ་ལྟར་བྱས་སོང་། སྒྲུང་བཤད་ནས་མཚམས་དེར་སླེབས་ཚེ། བདེ་སྐྱིད་བཟང་བོས་མི་དབུལ་བོ་དེ་རྗེས་སུ་རྒྱལ་བོ་བྱས་སམ་ཞེས་དྲིས་པས། རོ་དངོས་གྲུབ་ཅན་སླར་ཡང་འཕུར་ནས་ཤོར་སོང་ངོ་།